རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དཔེར་ན་ངས་དཔེ་བཞག་འོ། མཁས་པ་ག་ཚད་མི་གི་ག་ཚད་ཡིན་ཟེར་ན་རེད་ད། ད་ང་ཚོ་འདི་ཕར་ཚུར་མང་པོ་འདྲ་མི་འདྲ་ཟེར་བགྲོ་གླེང་འདི་འདྲ་མི་འདྲ་འགྲོ་བསྡད་ཀྱི་ཡོད་རེད་བ། ག་ཚད་མཁས་པའི་སྙན་གྲགས་ཆེན་པོ་ཡིན་ཟེར་མཁན་ཡོད་ན་ཡང་ཡ། ཁོ་རང་མི་གི་གཞུང་ལུགས་སྦྱོང་བཞག་འཇོག་གི་གཞུང་ལུགས་ཀྱི་སློབ་གཉེར་བྱས་བཞག་འཇོག་དེ། ང་ཚོ་རེད་བ། ཕྱི་རབས་ནང་ལ་རྩ་བའི་གཞུང་ལུགས་ཀྱི་ཐོག་ནས་བརྡར་ཤ་བཅད་མ་མྱོང་མཁན་གྱི་མི་ཞིག་ཡིན་ན། སྐྱོན་ཆེན་པོ་ཡོད་རེད། གསུང་བཤད་གནང་དུས་ཙམ་ནས་སྙིང་རྗེ་པོ་ཡོད་རེད་པས། གོ་རིམ་འགྲིག་པོ་ཡོད་རེད། ཡིན་ན་ཡང་དྲི་བ་བཀོད་འོང་དུས་སྐབས་ལ་གསལ་རུ་བཏང་མ་ཐུབ། ག་འདྲ་འདྲ་བྱས་སོང་། ཁོས་ད་གིན་དེ་འདྲའི་སྙིང་རྗེ་པོ་བཤད་གི་འདུག་དྲི་བ་བཀོད་འོང་དུས་སྐབས་ལ་ཆོ་ཆོད་ནས་མེད་ངེས། གསལ་རུ་བཏང་མ་ཐུབ་པས་ག་རེ་བཟོ་རེད། དེ་འདྲ་ཆགས་འགྲོ་གི་འདུག་དེ་ག་རེ་ཡོད་རེད་ཟེར་ན། ཁྱེད་རང་ལ་ག་ཚོད་ང་ཚོ་རིགས་པའི་ལམ་ནས་རྩ་བའི་གི་དེ་ནས་རིགས་ལམ་གྱི་ཐོག་ནས་དཔེ་གཞིའི་དོན་དག་བརྡར་ཤ་བཅད་མེད་མཁན་ཅིག་ཡིན་ན། འོ་ད་དེ་ཡོང་ཐུབ་ཀྱི་མ་རེད། ཁོ་སྤྱི་བོ་འདི་གོ་ཐུབ་ཀྱི་ཡོད་རེད། སྐད་ཆ་ཞིབ་ཚགས་མར་དྲིས་འོང་དུས་སྐབས་ལ་གསལ་རུ་བཏང་མ་ཐུབ་རེད། ཞིབ་ཚགས་འགྲོ་ཐུབ་ཀྱི་མ་རེད། མ་འགྲིག་པ་ཆད་ཐུབ་ཀྱི་མ་རེད། ཁོ་དེ་འདྲའི་སྦོམ་པོ་གཅིག་པོ་བསྡད་དེ་ཡོད་རེད་བ། དེ་ཡིན་དུས་ཙང་ནི། དཔེ་ག་རེ་ཟེར་དགོས་རེད། ང་ཚོ་གྲྭ་ས་ཆེན་པོ། དཔེ་རྩེ་གྲ་ཆེན་པོ་དེ་འདྲ་ལ་དཔེ་ག་རེ་ཟེར་དགོས་རེད། དཔེ་རྩ་བའི་རིགས་ལམ་གྱི་ཐོག་ནས་བརྡར་ཤ་བཅད་ནས་སློབ་གཉེར་བ་སྤུས་དག་པོ་ཐོན་བསྡད་མཁན་དེ་གས་དེས། ད་ལྟ་ད། དཔེ་གཞིའི་དོན་དག་དེ་ག་རེ་ཟེར་ན་ཞིབ་ཚགས་ལས་ཁྱོན་ནས་འདྲ་གི་མ་རེད། གསལ་ལས་འདྲ་གི་མ་རེད། དེ་ཚོ་བྲིས་དེ་པའི་དྲི་བ་ག་ཚོད་བཀོད་པ་ནི་འདིར་ཕར་འགྲོ་ཡ་ཡོད་རེད་ད་ཁོ། འདི་ནས་འདིར་འགྲོ་ཡ་ཡོད་རེད་ད་ཁོ། ག་ཚོད་གསལ་གཏོང་ན་གསལ་བཏང་ཡོད་རེད། ལན་ཅིག་བཏང་ཡོང་དུས་སྐབས་ལ་ཕར་མ་འགྲིག་པ་བྱས་ནས་གསལ་པོ་བྱེད་ཐུབ་ཀྱི་ཡོད་རེད་ད་ཁོ། གསལ་པོ་བཟོ་ཐུབ་ཀྱི་ཡོད་རེད། ད་དེ་ཚོ་དཔེ་ང་ཚོ་ཅིག་གཞུང་ལུགས་སྦྱོང་འོང་དུས་སྐབས་ལ། རྩ་བའི་གཞུང་ལུགས་ཀྱི་ཐོག་ནས་གཞུང་ལུགས་སྦྱངས་པ་བྱས་པའི་ཕན་ངོ་མ་དེ་རེད། ད་དེ་ཕན་དངོས་གནས་དེ་ཆགས་འདུག་རེད་དེ། དེ་ཡིན་དུས་ཙང་ནས་ང་ཚོ་རིགས་གཅིག་ཡོང་ཅིག་རིགས་ལམ་དགོས་ཀྱི་མ་རེད་ཟེར་ཡ་སོང་འདྲ་པོ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། རྩ་བ་ཉིད་ནས་མ་རེད། ད་དེ་སོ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 ་གི་དེའི་ནང་ལ་སླེབས་ཚར་མཁན་དེ་ཚོ་གི་ཉམས་མྱོང་གི་ཐོག་ནས་ཧ་གོ་ཐུབ་ཀྱི་ཡོད་རེད་ད། ཉམས་མྱོང་གི་ཐོག་ནས་ཤེས་ཐུབ་ཀྱི་ཡོད་རེད། དེ་ཚོ་ལ་ཕན་ག་རེ་ཡོད་མེད། འོ་དེ་རེད། དེ་བྱེད་དུས་སྐབས་ལ་སྦོམ་བཤད་བྱས་རིགས་པའི་བརྡར་ཤ་ཁྱོན་ནས་མ་བཅད་པ་ཡིན་ན་མཐའ་གཅིག་རེད། ཡང་དཔེ་ག་རེ་ཟེར་དགོས་རེད། དཔེ་རིགས་པའི་བརྡར་ཤ་བཅད་ཡ་དེ་བཅད་ཐལ་བྱུང་ནས། རེད་བ། སོ་སོའི་བློ་ཁ་ནང་དུ་ཤོར་ནས་དོན་དག་ཁྱོན་ནས་བསམ་བློ་མ་བཏང་བྱས། དེ་འདྲ་བྱས་པ་ཡིན་ན་མཐའ་གཞན་པ་གཅིག་དེ་རེད། དེ་ང་ཚོ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གསུང་རྒྱུན་རེད་ཟེར་གྱི་འདུག་ང་དཔེ་ཆ་མཐོང་མ་མྱོང་ད། ག་རེ་གསུངས་ཡོད་རེད་ཟེར་ན། བྱས་ཙང་། ཨ་ཕ་སྒོམ་ནས་ཤེས་དགོས་ཟེར། རྣམ་འགྲེལ་བརྩད་ནས་ཤེས་དགོས་ཟེར། མཛོད་འདུལ་དྲངས་ནས་ཤེས་དགོས་ཟེར་ཡ་དེ་འདྲ་གི་མན་ངག་ཅིག་འདུག་དེ་དངོས་གནས་རེད་བ་ད། དབུ་མ་དང་ཕར་ཕྱིན་ཟེར་མཁན་དེ་བལྟ་འོང་དུས་ཙང་ནས་རྩོད་པ་རྩོད་ཡ་གལ་ཆེན་པོ་རེད་དེ། ཡིན་ན་ཡང་བསམ་བློ་བཏང་ཡ་གལ་ཆེན་པོ་རེད། བློ་ཁ་ཚུར་ནང་དུ་བཅུག་ནས་སོ་སོ་བསམ་བློ་བཏང་། དཔེ་དེ་འདྲ་ལ་བང་རིམ་བྱེད་ཡ་གལ་ཆེན་པོ་རེད། གནད་འགག་གཅིག་ག་རེ་ཡོད་ཟེར་ན་བང་རིམ་ཅིག་སྒྲིག་དགོས་རེད། དཔེ་ཅིག་ལྟ་དེ། ཡིན་མ་ཡིན་ཁྱད་པར་གང་ཡོད་མ་རེད། ཁྱོད་རང་གི་བང་རིམ་སྒྲིག་བཞིན་དུ་འདི་ངེས་པའི་གནས་ཚུལ་ལ་གནས་དང་མ་གནས་ཁྱད་པར་ཡོད་མ་རེད། ཁྱོད་རང་གི་བང་རིམ་ཞིག་སྒྲིག་དགོས་རེད། འདི་འདྲ་འདི་ཡིན་ན་འདི་འདྲ་ཆགས་ཀྱི་རེད། འདི་འདྲ་ཡིན་ན་འདི་འདྲ་རེད་ཀྱི་རེད། འདི་འདྲ་ཡིན་ན་འདི་འདྲ་རེད་ཀྱི་རེད། འདི་ཡིན་ན་འདི་ཆགས་འགྲོ་གི་རེད་ཟེར་གི། སོ་སོའི་སེམས་ཀྱི་ནང་ལ་བང་རིམ་ཞིག་སྒྲིག་ཡོང་མཁན་ཅིག་ཡིན་ན། ད་དེ་ལ་ཞེ་དྲག་བཏང་ཡོད་རེད། དཔེར་ན་ཆ་བཞག་ན་དགེ་རྒན་འདི་ལ་གཅིག་འཁྲིད་འོང་དུས་སྐབས་ལ་སོ་སོའི་ད་གིན་བང་རིམ་སྒྲིག་བཞག་ཡོད་དུས་མི་འདྲ་བ་ཆགས་འོང་དུས། ཨོ་ངས་དེ་གནང་ཞིག་ག་ཡིན་ཟེར་ན་ངས་ད་གིན་བསམ་བློ་འདི་འདྲ་བཏང་ཡོད། ད་དགེ་རྒན་འདི་འདྲ་ཟེར་སོང་ཨ། ཡང་མིན་ན་དཔེ་ཆ་ཞིག་ཀློག་དགོས་དུས་ཙང་ནི་ངས་བསམ་བློ་བཏང་ཡ་འདི་འདྲ་གཏོང་ཡོད། དཔེ་ཆ་ནང་འདི་འདྲ་འདུག་ཨ། འགྲིག་གི་མི་འདུག་ནོར་འདུག་ཟེར་ཡ་ཞེ་དྲག་བཏང་ཡོད་ར། བང་རིམ་སྒྲིག་དགོས་རེད། བང་རིམ་སྒྲིག་སོང་ན་གཙང་མ་ཆགས་ཡོད་རེད། སེམས་ཀྱི་ནང་ལ་བང་རིམ་བྱས་ནས་སྒྲིག་མེད་མཁན་དེ་ནི་གཙང་མ་གཅིག་པུ་ཅིག་ཆགས་ཡོད་མ་རེད་ཁོ་ལ། ཁོ་རང་སེམས་ཀྱི་ནང་ལ་རུ་རུ་བྱས་ནས་མེད་པ། དེ་མེད་མཁན་ཅིག་ཡིན་ན་ག་ཚོད་མི་གིས་ག་ཚོད་ཀློག་བསྡད་ན་ཡང་དེ་ནི་འདི་འདི་རེད། འདི་འདི་རེད། འདི་འདི་རེད། སེམས་ཀྱི་ནང་ལ་བང་རིམ་སྒྲིག་མེད་ན་གཙང་མ་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་དཔེ་ཆ་སློབ་གཉེར་བྱེད་མཁན་དེ་ཚོ་གིས་དང་པོ་སོ་སོའི་སེམས་ནང་ལ་སོ་སོ་རང་གི་གོ་བ་ཅིག་ལེན་ནས་འགྲོ་དགོས་རེད། གོ་བ་ལེན་བཞིན་དུ་དེ་ཡིན་ན་འདྲ་མ་ཡིན་ན་འདྲ་དེ་ཁྱད་ཡོད་མ་རེད། གང་ལྟར་ཅིག་གོ་བ་ཅིག་ལེན་ནས་འགྲོ་བ་ཡིན་ན་དེ་ནི་དེ་དཔེ་ཞེ་དྲག་བཏང་ནས་གཙང་མ་ཆགས་ཡོད་རེད། ཡར་རྒྱས་འགྲོ་ཡ་ཡོད་རེད། འོ་དེ་གནད་འགག་ཆེན་པོ་ཆགས་ཡོད་རེད་དེ། འོ་འདི་ནས་གསུངས་དུས་སྐབས་ལ་འདི་གོས་ཐུང་འཇམ་དཔལ་དབྱངས་ཀྱིས་དེ་ནས་མཐའ་འདྲ་པོ་གཉིས་གསུང་གི་འདུག་ཨ། རེད་བ། མ་མཐོང་བཤང་གཅི་ཚིག་འབྲུ་སྐམ་པོ་དང་། རིགས་པའི་དཔྱད་པ་མི་ཟད་གོ་ཐོབ་ཀྱིས། མ་མཐོང་བཤང་གཅི་ཚིག་འབྲུ་སྐམ་པོ་དེ་དང་པོ་དེ་བྱས། རིགས་པའི་དཔྱད་པ་མི་ཟད་གོ་ཐོབ་ཀྱིས། སྦོམ་བཤད་འདིས་ཀྱང་བརྡར་ཤ་མི་ཕྱེད་པས། ད་ག་རེ་བྱེད་དགོས་རེད་ཟེར་ན། གོ་རིག་ཟུང་དུ་འབྲེལ་བ་བྱེད་དགོས་རེད། གོ་བ་གཅིག་པོ་གིས་ཡོང་གི་མ་རེད། རེད་བ། ཁྱེད་རང་ནང་ལ་དཔེ་ག་ཚོད་རེད། རིགས་པའི་བརྡར་ཤ་བཅད་པའི་དེ་ནི་དཔེ་གོ་བ་དེ་ཡོད་དགོས་རེད། རིགས་པའི་བརྡར་ཤ་རྐྱང་རྐྱང་བཅད་ནས་སོ་སོའི་གི་གོ་བ་འདྲ་པོ་སྐྱེས་མེད་ན་དེ་ཡང་འགྲིག་གི་ཡོད་མ་རེད། ད་གོ་བ་དང་རིགས་པ་གཉིས་པོ་དེ་ཟུང་འབྲེལ་ཆགས་པ་ཡིན་ན་ད་དེ་དངོས་གནས་དྲང་གནས་ཀྱི་དེ་དཔེ་ཆ་སློབ་གཉེར་བྱེད་མཁན་གྱི་དཔེ་ཆ་བ་དེ་ད་དཔེ་ཆ་བ་ཚད་ལྡན་ཆགས་ཐུབ་ཀྱི་ཡོད་རེད། དཔེ་ཆ་ཡག་པོ་ཤེས་མཁན། དཔེ་ཆའི་ཐོག་ནས་དེ་ནི་གོ་བ་ཡག་པོ་ཡོད་མཁན། འོ་དེ་འདྲ་ཆགས་ཐུབ་ཀྱི་ཡོད་རེད་ཟེར་ནས། དེ་གསུང་གི་ཡོད་རེད། དེ་ལྟར་ང་ཚོ་སེམས་ལ་དཔེ་གསལ་པོ་བྱས་ནས་ཉར་དགོས་ཡ་ཅིག་རེད་དོ། ཕན་ཐོགས་ཆེན་པོ་འདུག་འོ་དེ་རེད། ད་ངོ་མ་ཅི་རེད་བྱེད་དགོས་རེད་ཟེར། ད་དཔེ་ཆ་སློབ་གཉེར་གང་འདྲ་བྱེད་དགོས་རེད། ད་ཅིག་གཞུང་འདྲ་བོ་གང་འདྲ་སྦྱང་དགོས་རེད། ཨ་ནི་གཞུང་ལུགས་ལ་གང་འདྲ་འདྲ་བསྟེན་དགོས་རེད་ཟེར་ན་འདི་འོག་དེ་ལ། འཁྲུལ་བྲལ་གཞུང་རེ་ངེས་བཟུང་གཞི་བྱས་ཏེ། གཞན་རྣམས་དེ་དང་བཞག་ནས་དཔྱད་པ་ལས། གོང་ཞུས་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲང་བ་ཤེས་རབ་འཆང་བགྱིས་པས། རང་ལུགས་གཏད་སོ་ཡོད་པ་ཅི་ཞིག་འོང་ཅེས་ནས་དེ་གསུངས་པ་རེད། ད་དང་པོ་དང་པོ་རེད་བ། ལྷག་པར་དུ་འདི་སྐད་ཆ་དེ་ཚོ་ལས་དང་པོ་བ་ལ་གལ་ཆེན་པོ་རེད། ང་ཚོ་དཔེ་ཆ་དང་པོ་སྦྱོང་མཁན་དཔེར་ན་ཆ་བཞག་ན་ང་ཚོ་གདན་ས་འདྲ་པོ་ཅིག་ཡིན་ན་ཨ་ནི་གཞུང་ས་དྲུག་ལྔའི་སེམས་བསྐྱེད་དགེ་འདུན་ཞིག་དེའི་གཡས་གཡོན་དུ་སུ་ད་ང་ཚོ་ཅིག་གཞུང་ཆེན་མོ་དང་པོ་སྦྱོང་ནས་ཞེ་དྲག་རྗེ་རིན་པོ་ཆེ་མེད་མཁན་རེད་བ། དེ་ཚོ་བྲིས་ཏེ། ང་ཚོ་གཞི་འདྲ་པོ་ག་ཚོད་ཕ་གི་བང་སྒྲིག་ས་གི་བཟོ་འདྲ་ཅིག་ཡོད་རེད་བ། སོ་སོའི་གི་སེམས་ནང་ལ་ཕ་གི་བང་སྒྲིག་ས་གི་བཟོ་འདྲ་པོ་དེ་དཔེ་ཆ་གཅིག་ལ་བཞག་དགོས་རེད། དཔེ་ཆ་གཅིག་མགོ་ལ། དཔེ་ཆ་གཅིག་མགོ་ལ་བཞག་ནས་ཨ་ནི། གཞུང་གཞན་པ་དེ་གི་དེ་གཞུང་གཞན་པ་དེ་གི་དེ་དཔེ་ཆ་ཀློག་འོང་དུས་སྐབས་དེ་མགོ་ཚུར་རྒྱག་ཐུབ་མཁན་ཅིག་བྱས་པ་ཡིན་ན། དེ་ནི་འཁྲུལ་གི་མ་རེད་བ། བྱས་ཙང་ངས་བྱས་ན་ཡང་ཁོ་ལས་དང་པོ་བ་འདི་ཚོ་འདྲ་མི་འདྲ་མང་པོ་ཀློག་མ་ཀློག་ན་ཡག་ས་ཡག་པོ་ཡོད་རེད། ཁོ་གཅིག་ཀློག་དཔེར་ན་ཆ་བཞག་ན་ང་ཚོ་གཅིག་བློ་གསལ་གླིང་འདྲ་པོ་ཆ་བཞག་ན་པཎ་ཆེན་རིན་པོ་ཆེ་གི་སྤྱི་ཐག་ཆོད་འདྲ་པོ་སྤྱི་དོན་འདྲ་པོ་གཅིག་གི་ཐོག་ལ་དཔེ་ཏག་ཏག་གོ་བ་ཅིག་གནས། སེམས་བསྐྱེད་འདྲ་པོ་བྱས་ན། དེའི་ལོ་ཉུང་དེ་སྦྱངས་ནས་ཅིག་མཚན་ཉིད་དབྱེ་བ་ངོ་བོ་དམིགས་པ་རྣམ་པ་རགས་ཡོད། དེ་གའི་དེ་ཏག་ཏག་གོ་བ་ཡོད་ངེས་ཅིག་དེའི་གོ་བ་དེ་ཅིག་སླེབས་ཚར་སོང་ན་ཨ་ནི་སེམས་ཁྲིད་བཏང་འོང་དེ་ག་ལ་དེ་འགོ་ཚུར་རྒྱག་རྒྱུ་ཡོད་ར་ད་ཁོ། སེམས་ཁྲིད་བཏང་འོང་དེ་དེ་འགོ་ཚུར་རྒྱག་རྒྱུ་ཡོད་རེད། རྣམ་བཤད་བཏང་འོང་དེ་དེ་འགོ་ཚུར་རྒྱག་རྒྱུ་ཡོད་རེད་བ། དེ་ཡིན་དུས་ཁོ་ལས་དང་པོ་བའི་སློབ་གཉེར་བྱེད་མཁན་དེ་ཚོ་ཡང་ཁོ་གཞུང་ལུགས་ཉུང་ཉུང་ཅིག་དང་ཉུང་ཉུང་ཅིག་གི་ཐོག་ལ་སོ་སོའི་གི་དོན་དག་དེ་བསམ་བློ་བཏང་ཐུབ་པ་ཡིན་ན་དེ་ཡག་ག་ཡོད་རེད། ད་ཡག་ཏོག་ཙམ་སླེབས་ཚར་མཁན་ཡིན་ན། ག་རེ་ཟེར་དགོས་རེད། དཔེ་ཆ་སྦྱངས་ནས་ཁོ། སོ་སོའི་གི་དེ་ནུས་པ་འདྲ་བོ་དེ་ཏོག་ཙམ་ཡང་མཐོ་རུ་སླེབས་ཚར་མཁན། དཔེ་ཆ་ཡང་དགའ་རབ་སྦྱོང་ཚར་མཁན། དཔེར་ན་ཆ་བཞག་ན་དབུ་མ་སླེབས་ཚར་མཁན་བཟོ་འདྲ་བོ་དང་མཛོད་འདི་སླེབས་ཚར་མཁན་བཟོ་འདྲ་བོ་དེ་འདྲ་ཡིན་ན་དགའ་རབ་ཡང་དཔེ་ཆ་ག་རེ་ཟེར་དགོས་རེད་སྦྱངས་ནས་འཛིན་གྲྭ་ཡང་རྒན་སུ་སླེབས་ཚར་མཁན་དེ་འདྲ་ཡིན་ན། དཔེ་ཆ་རྒྱ་ཆེན་པོ་ཀློག་དགོས་རེད་ཟེར་དུ་སུ་ཅི། རྒྱ་ཆེན་པོ་ཀློག་དགོས་རེད་དུ་སུ་ཅི། སོ་སོའི་གི་ཅིག་བློ་ཡི་ནུས་པ་འདྲ་བོ་དེ་ཡང་སྨིན་ཚར་བ། ངས་ཅག་རྩིས་མེད་ད། དཔེ་ཆ་གཅིག་ལ་བལྟས་བསྡད་རྒྱུ་ཡོད་མ་རེད། དཔེ་ཆ་རིགས་གཅིག་ནང་འགྲོ་འདུག་དཔེ་ཆ་དཔེ་དག་པོ་ལྟ་གི་ཡོད་རེད། དེ་ཡིན་ནའི་ལྟ་རྒྱུ་དེ་ཉུང་ཉུང་ཞེ་པོ་ཅིག་དཔེ་སོ་སོ་གི་དཔེ་ག་རེ་ཟེར་དགོས་རེད། དཔེ་གྲྭ་ཚང་གི་ཡིག་ཆ་འདྲ་བོ་གཅིག་པོ་གཅིག་ལྟ་བསྡད་མཁན། དེ་ལས་ཏོག་ཙམ་རྒྱ་ཆེ་རུ་འགྲོ་བ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་གི་གསུང་དེ་རྗེ་རིན་པོ་ཆེ་གི་གསུང་འདྲ་བོ་དེ་གཅིག་གཉིས་ཙམ་ལྟ་འདི་འདྲ་གཅིག་པོ་གཅིག་ལྟ་བསྡད་མཁན། དེ་ཁྱད་ཆོས་ཡོད་མ་རེད། ཁོ་དཔེ་ཆ་ལྟ་ཡ་དེ་ཏོག་ཙམ་རྒྱ་ཆེར་བཏང་དགོས་རེད་ཟེར། རྒྱ་ཆེར། སྔོན་མ་ང་ཚོ་དབུ་མ་ཁྲིད་དུས་སྐབས་ལ་ད་ཁོང་ཚོ་འདི་ནས་ཁ་ཤས་ཡོད་ཀྱི་རེད། དབུ་མ་དང་པོ་འགོ་ཚུགས་དུས་ནས་ངས་འབོད་སྐུལ་དེ་འདྲ་བྱས་མྱོང་། མ་མཐའ་ཡིན་པས། དབུ་མ་ལྟ་འོང་དུས་སྐབས་ལ་ད་ཁྱོད་ཚོ་འཛིན་གྲྭ་ཡང་མཐོན་པོ་སླེབས་ཚར་རེད། ཅིག་སོ་སོ་གི་ལེགས་ཉེས་བླང་དོར་འབྱེད་ཡག་གི་ནུས་པ་འདྲ་བོ་དེ་སླེབས་ཚར་རེད། སླེབས་ཚར་དུས་སྐབས་ལ་ཨ་ནི་དབུ་མ་འདྲ་བོ་ལྟ་འོང་དུས་སྐབས་ལ་ཀུན་མཁྱེན་གོ་རམས་པ་ཆེན་པོའི་ལྟ་བ་ངན་སེལ་གྱི་བཟོ་འདྲ་བོ། དཔེ་ཆ་གཞན་པ་ས་སྐྱ་གི་དཔེ་ཆ་གཞན་པ་ཁྱོད་རང་བཙལ་མ་ཐོབ་པ་ཡིན་ན་ཡང་། རེད་བ། དེ་སྔ་འགྱུར་རྙིང་མའི་གི་དེ་ནི་འཇུ་མི་ཕམ་གྱི་གསུང་སྒྱུ་འཕྲུལ་ཟླ་བའི་ཞལ་ལུང་བཟོ་འདྲ་བོ། རེད་བ། ཨ་ནི་ད་ག་ནང་བཞིན་ཀློང་ཆེན་གྱི་མཁྱེན་བརྩེ་ལྟ་བུ། ད་ནི་ང་ཚོ་བཀའ་བརྒྱུད་ཀྱི་བྱས་པ་ཡིན་ན་ཁོ་རང་ཚོ་ནང་གི་ཡིག་ཆ་ལྟ་དེ་ཀརྨ་པ་ཀུན་མཁྱེན་ག་རེ་རྒྱས་པ་རེད། ཀརྨ་པ་མི་ཕྱེད་རྡོ་རྗེ། དེ་གི་བརྩམས་བཞག་རྒྱུ་གི་སྒྱུ་འཕྲུལ་དར་རྒྱས་སྤྲུལ་པའི་ཤིང་རྟ་བཟོ་འདྲ་བོ། དེ་འདྲའི་ད་གཞུང་ལུགས་གཞན་པ་ལྟ་མ་ཐུབ་ན་ཡང་དེ་གའི་དེ་ཉུང་དེ་རྗེས་ནས་ལྟ་བ་ཡིན་ན་དེ་ནི་ག་རེ་ཆགས་ཐུབ་ཀྱི་རེད་ཟེར་ན། མཚམས་མཚམས་ལ་དངོས་གནས་དེ་ཚོ་ནང་ལ་ད་དེ་ཚོ་ཡོངས་སུ་རྫོགས་པ་དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་མཛད་ཚར་བའི་རྗེས་ཕྱིས་སུ་བྱུང་རྒྱུ་ཡིན་ཙང་བཙན་བཀའ་ཡང་མང་པོ་ཡོད་རེད་བ། ཡོད་དུས་སྐབས་ལ་མཚམས་མཚམས་ལ་བཀའ་བཀའ་བརྒྱུད་ནང་ལོག་བཤད་ཡོད་རེད། མཉམ་དུ་རྗེས་ནས་ལྟ་འོང་དུས་སྐབས་ལ་དེ་ནི་ཅིག་སོ་སོའི་གི་རང་བཞིན་ཤེས་པ་དང་མཉམ་དུ་ཨ་ནི་ཕྱི་རྒྱལ་གཞན་གྱི་ལྟ་གྲུབ་ཀྱི་འདོད་ཚུལ་དེ་ཚོ་ཡང་ཤེས་ཀྱི་རེད་བ། དེ་འདྲ་བྱས་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འབོད་སྐུལ་མང་པོ་ཞིག་ཡོད། འབོད་སྐུལ་བྱས་ཡོང་བ་ལ་བརྟེན་ནས་འཛིན་གྲྭ་འགའ་ཤས་ཀྱི་ངོས་ནས་དཔེ་ཡག་པོ་དོ་སྣང་བྱས་སོང་། ཁོ་ཚོ་དཔེ་ག་སོ་ཝཱ་ར་ཎ་སི་དང་། རྫོང་སར་དུ་བ་ལ་དཔེ་ཆ་དེ་ཚོ་མངགས་དེ་འདྲ་བྱས་ནས་དཔེ་འཛིན་གྲྭ་ཁོ་རང་མངགས་དེ་འདྲ་བྱས་ནས་དཔེ་ཡག་པོ་བྱས་སོང་། ད་རིགས་འགའ་ཤས་ཀྱིས་དེ་འདྲ་བྱེད་ཀྱི་ཡོད་ས་རེད། དེ་ཚོ་གལ་ཆེན་པོ་རེད། དཔེ་ཆ་དེ་ཚོ་རྒྱ་ཆེ་ལྟ་དགོས་རེད་ཟེར། དཔེ་ཆ་དེ་ཚོ། དཔེ་ཆ་དེ་ཚོ་རྒྱ་ཆེ་ལྟ་དགོས་རེད། འདྲ་མི་འདྲ་མང་ལྟ་དགོས་རེད། ལྟོས་ཟེར་ཡང་འཛིན་གྲྭ་ཡང་རྒན་པ་སླེབས་ཚར་མཁན་དེ་ཚོ་ཡིན་ན། དཔེ་ཆ་ཀློག་ཐུབ་པ་ཡིན་ན་དཔེ་ཆ་མང་པོ་ཀློག་བསྡད་མཁན་ཅིག་ཡོད་རེད་བ། དཔེ་ཆ་མང་པོ་ཀློག་བསྡད་མཁན་དེ་ལ་སྐད་ཆ་འདྲ་བོ་བཤད་ན་སྐད་ཆ་མང་པོ་ཡོད་རེད། ཁྱོན་ནས་དཔེ་ཆ་མི་ཀློག་མཁན་དེ་ཚོ་ལ་སྐད་ཆ་ཡོད་མ་རེད། ཁོ་ལ་ཅི་བཤད་བཤད་རྒྱུ་ཡོད་མ་རེད་ཁོ་ལ་ད། རེད་བ། ཁོ་ལ་བརྗོད་བྱ་མེད་པ། གཞུང་ལུགས་འདྲ་མི་འདྲ་ལ་སྦྱངས་དཔེ་ཆ་མང་པོ་ལྟ་བསྡད་མཁན་དེ་ཚོ་ང་ཚོ་སྐད་ཆ་འདྲ་བོ་བཤད་ན་ཚོགས་འདུ་འདྲ་བོ་དེར་སྐད་ཆ་བཤད་ཡོང་དུས་སྐབས་ལ་སྐད་ཆ་ཤུགས་པོ་འདུག་བ། རེད་བ། དེ་འདྲ་ཡོང་ཐུབ་ཀྱི་རེད། དེ་མེད་ན་ཡོད་མ་རེད་ད་ཁོ་ལ། མི་གཅིག་དེ་བཤད་དེ་ནི་དཔེ་ཁ་འདྲ་བོ་ད་ད་དེ་རེད་བ། དེ་མ་གཏོགས་གཞན་པ་གི་ཡང་མ་ངས་ཅག་ཙི་མེད་ད། དེ་འདྲ་ཡིན་དུས་འཛིན་གྲྭ་ཡར་དེ་ཚོ་སླེབས་ཚར་མཁན་དེ་ཚོ་དཔེ་ཆ་དེ་ཚོ་མང་ཙམ་ལྟ་དགོས་རེད། དཔེ་ཆ་དེ་ཚོ་མང་ཙམ་ལྟ་དགོས་རེད། འོ་དེ་འདྲ་བྱས་ཐུབ་ན་ཡག་པོ་ཡོད། དེ་ནི་དཔེ་ཆ་ལྟ་ཡག་གི་གོམས་གཤིས་འདྲ་པོ་ཅིག་འཇགས་རྒྱུ་ཡོད་ས་རེད་བ། དཔེ་ཆ་ལྟ་ཡག་གོམས་གཤིས་ཅིག་འཇགས་སོང་ན་དཔེར་ན་ཆ་བཞག་ན། དངོས་གཞི་དཔེ་ཆ་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་དཔེ་ག་སོ་ཉིན་མཚན་དྲན་ནས་དཔེ་ཆ་ལྟ་མཁན། རིགས་འགའ་ཤས་དེ་འདྲ་ཡོང་གི་འདུག་བ། དགེ་བཤེས་བཞག་ཚར་བའི་རྗེས་ལ་ཁྱོན་ནས་དཔེ་ཁོ་རང་དཔེ་ཆ་དང་ཁ་བྲལ་འགྲོ་མཁན། དཔེ་ཅོག་ཙེ་གཙང་མ་གཙང་ཆེ་ཅིག་ཕར་བཤིག་དེ་ནས་དེའི་མགོ་ལ་ཁ་འདོན་དཔེ་ཆ་དེ་བཞག་དེ་ནས་ནང་ཆོས་དེ་བཞག་ནས་བསྡད་བསྡད་མཁན་དེ་འདྲ་ད་དེ་མ་གཏོགས་བཞག་ཡག་གི་ཡོད་མ་རེད་བ་ད། དཔེ་ཆ་ཚང་མ་ཡང་དེ་ཚོ་བཀྲམ་ནས་བཞག་བྱེད་མཁན་དེ་འདྲ་འདུག་བ། དེ་འདྲ་བྱེད་ཀྱི་མི་འདུག་བ། ང་ཚོ་ག་རེ་ཟེར་ན། ང་ཚོ་དཔེ་ཆ་ལྟ་ཡ་དེ་སོ་སོ་གི་དཔེ་ཁ་ལག་ནང་བཞིན། ཉི་མ་གཅིག་ལ་འཚོ་བའི་གོམས་གཤིས་འདྲ་པོ་ཅིག་ལ་ཆགས་ཐུབ་པ་ཡིན་ན། ད་རྗེས་མ་དཔེ་ཆ་ཁྲིད་མཁན་འདྲ་པོ་ཅིག་ནི་དཔེ་ཆ་མང་ལོས་རུ་ལོས་རེད་བ། རེད་བ། དེ་གོམས་གཤིས་འདྲ་པོ་ཅིག་འཇགས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོད་རེད་དངོས་གནས། ཡག་དཔེ་མ་སྲིད་ཡག་པོ་ཡོད་རེད། སྔོན་མ་ང་ཚོ་གསར་པ་སྐབས་ལ་འཇོན་གི་ཅིག་འགྲོ་དེ་དེ་རེད་ད། ད་ད་ནང་ངའི་རྒན་སེ་ར་དགོན་པ་རྫོང་འགྲོ་ནས་དགེ་རྒན་བྱས་པས། དངོས་གནས་ངས་དྲན་རྒྱུ་ད་དེ་འདྲས་ད་རྗེས་མ་དངོས་གནས་བླ་རྒན་ཆགས་སོང་ན་འདི་འདྲ་འདྲ་པོ་ཅིག་བསྡད་དགོས་སོ་སོ་འདྲ་པོ་ཅིག་ཞེ་པོ་ཡོད་རེད་ད་དཔེ་ཆ། ད་ཁོ་རང་བློ་ཧ་ཏུ་གང་ཡོང་གཞུང་ལུགས་དང་འབྲེལ་བ་ཡོད་མཁན་ཅི་འདྲ་མ་རེད་ད། འདྲ་མི་འདྲ་པའི་རྒྱལ་རབས་ཆོས་འབྱུང་ལོ་རྒྱུས། དེ་ནས་མི་སོ་སོ་སྒེར་གྱི་དེ་ནས་ག་རེ་ཟེར་དགོས་རེད་ལོ་རྒྱུས། དེ་འདྲའི་དཔེ་སྒྲུང་འདྲ་མི་འདྲ་ཀློག་རེད་ད། གང་ལྟར་ཅིག་དཔེ་ཡང་ཡང་ཚང་མ་ལ་དཔེ་ཆ་ཁང་དུ་ཅོག་ཙེ་ཚང་མ་ལ་དེ་ནས་ག་དུས་མཇལ་ན་ཡང་དཔེ་ཆ་འདྲ་པོ་གཟིགས་ནས་བཞུགས་དེ་ཡག་པོ་འདུག་ཨ་དེ། ཡག་པོ་འདུག་དེ་ཡག་པོ་ཡོད་རེད། འོ་དེ་འདྲ་ཡིན་ཙང་། འོ་དེ་འདྲའི་གི་གོམས་གཤིས་འདྲ་པོ་ཡང་འཇགས་ཐུབ་ངེས། འོ་དེ་འདྲའི་གནང་དགོས་ཀྱི་རེད་ཟེར་ནས། ད་དེ་གསུང་གི་ཡོད་རེད། ད་འདི་ནང་སྐད་ཆ་བཤད་ཡ་དེ་ལས་དང་པོ་བ་དེ་ཚོ། འཁྲུལ་བྲལ་གཞུང་རེ་ངེས་བཟུང་གཞི་བྱས་ཏེ། གཞན་རྣམས་དེབ་ཏུ་བཞག་ནས་དཔྱད་པ་ལས། ད་གོང་ཞུས་དཔེ་ལ་བལྟས་ན་འགྲིག་གི་ཡོད་མ་རེད་བ། གོང་ཞུས་དཔེ་ལ་བལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འགྲོ་བ་ཤེས་རབ་འཆར་འགྱུར་བའི། རང་ལུགས་གཏད་སོ་ཡོད་པ་ཅིག་ཞིག་འོང་། ད་སོ་སོ་རང་ལུགས་ཀྱི་གཏད་སོ་ཞིག་དགོས་རེད། རང་ལུགས་ཀྱི་གཏད་སོ་བྱེད་ཡ་དེ། དངོས་པོའི་གནས་ཚུལ་ལ་ཡིན་མ་ཡིན་དེ་སྐད་ཆ་ཡོད་མ་རེད། གང་ལྟར་ཀྱང་སོ་སོ་གི་རང་ལུགས་ཀྱི་གཏད་སོ་ཅིག་ཡོད་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་ཡ་ཡོད་རེད། ཞུ་དག་ཐེབས་ཡ་ཡོད་རེད། ཡག་པོ་ཡོད་ཡིན་ས་རེད། ཨོ་དེ་འདྲའི་བྱེད་དུས་ག་ལ་རང་ལུགས་གཏད་སོ་ཡོད་པ་ཅིག་ཞིག་འོང་ཟེར་ནས་དེ་གསུངས་པ་རེད། ད་ཡང་འདི་འདྲ་ཡོང་གི་ཡོད་རེད། དཔྱད་པའི་ངེས་པ་ལམ་ཙམ་རྙེད་པ་ན། ལམ་ཙམ་ཞེས་པ་ན་རགས་པ་ཙམ་ཅིག་རྙེད་འོང་དུས། དཔྱད་པའི་ངེས་པ་ལམ་ཙམ་རྙེད་པ་ན། ཆེ་ཚུལ་བསགས་པའི་ཐ་ཆད་མི་ངེས་ཞེས་གསུངས། ད་རིགས་གཅིག་གིས་གཅིག་ག་སོ་བརྟག་དཔྱད་འདྲ་པོ་ཏོག་ཙམ་བཏང་ནས་གོ་བ་འདྲ་པོ་ཏོག་ཙམ་སླེབས་འོང་དུས་ག་ལ་ད་དཔེ་100%་དེ་མགོར་ཐག་བཅད་བཞག་མཁན་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ཆགས་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཁྱོད་རང་གིས། རེད་བ། དེ་གི་རྗེས་ཀྱི་ད་ང་ཚོ་གནས་སྟངས་དེ་ཚོ་རྩ་ནས་ཤེས་ཐུབ་ཀྱི་མ་རེད། དཔེར་ན་འདི་ཡིན། ད་འདི་མ་གཏོགས་འགྲོ་ས་མེད། འདི་གོ་རེད་ཤག་སུ་འདྲ་པོ་དེ་མགོ་བློ་ཐག་ཆད་སོང་ན། ད་དེའི་ཐོག་ལ་ཡིན་རྒྱུ་བསྐྱར་དུ་ཉམས་ཞིབ་དང་དཔྱད་པ་དེ་ཡོང་གི་མ་རེད་བ། དེ་མེད་དུས་དེ་གི་རྐྱེན་བཟོ་གི་རེད་བ། དེ་འདྲ་ཡིན་ཙང་དེ་བྱེད་ཀྱི་མེད་སོང་རེད། ཆེ་ཚུལ་བསགས་པའི་ཐ་ཆད་མི་མངའ་ཞེས། འབྲིང་འབྲིང་མང་པོའི། ད་འདི་ག་རེ། ཆེ་ཚུལ་བསགས་པའི་ཐ་ཆད་མི་ངེས་ཞེས། འབྲིང་འབྲིང་མང་པོའི། ཨ་ནི། རྣམ་རྟོག་བརྒྱ་ཞིག་པས། དཔྱད་པ་མ་མཐའ་གཞུང་ལ་འཁྲི་བཞིན་དུ། འཁྲི་ཞེས་པ་ན། གཞུང་ལུགས་ལ་སྦྱང་བའི་དོན་རེད། སྦྱང་བའི་དོན། དཔྱད་པར་མ་མཐའ། ད་གཞུང་ལུགས་དུ་པ་སྦྱངས་ནས། དཔྱད་པ་ག་རེ་བྱེད་དགོས་ཡོད་ན་གཞུང་ལུགས་ཀྱི་དུ་པ་སྦྱངས་ནས་ཨ་ནི་དཔྱད་པ་བྱེད་དགོས་རེད། དེ་འདྲ་ཡིན་ཙང་འཇིག་རྟེན་མཚུངས་པའི་དཔྱད་ཚུལ་ཅི་ཞིག་འོང་། ད་དེ་འདྲི་ས་རེད་ཡ། དེ་ནས་ག་རེ་ཟེར་དགོས་རེད། མ་རིག་མུན་སེལ་ཐིགས་པས་མེད་པ་ཡང་། ད་དེ་རེད། ད་དོ་ཟེར་རེད། ང་ཚོ་ད་གིན་དེ་ནས་མར་བོང་བྲིས་ནས། རེད་བ། ཅིག་སློབ་གཉེར་བྱེད་སྟངས་འདྲ་བོ་དེ་འདྲའི་ཚུལ་བཞིན་དུ་བྱེད། ཚུལ་བཞིན་དུ་བྱས་ནས་ད་གིན་གོང་ལ་གོ་རིམ་འདྲ་བོ་དེ་ཏག་ཏག་དེ་ནས་མར་སླེབས་ཡོང་དུས་སྐབས་ལ་དེ་ནས་སོ་སོ་གི་དཔེ་ཆའི་ཐོག་ལ་གོ་བ་ཡག་པོ་ཡོང་ངེས། དཔེ་ཆ་ཡག་པོ་ཤེས་ངེས། མི་སུ་གི་ད་དཔེ་དངོས་གནས་འཛིན་གྲྭ་ནང་ནས་དཔེ་ཆ་ཡག་པོ་རེད་ཟེར་ཡ་དེ་འདྲའི་གི་ག་རེ་ཟེར་དགོས་རེད། མིང་ཡོང་ངེས། སོ་སོ་ཡིན་ན་ཡང་དེ་ནས་དཔེ་ཆ་ཡག་པོ་ཤེས་ཡོད་སོ་སོ་དེ་འདྲའི་གི་བསམ་བློ་འཁོར་ངེས། རེད་བ། ད་གཞི་ལམ་ཡག་པོ་ཆགས་འདུག་སོ་སོ་འདྲ་བོ་དེ་འདྲའི་བསམ་བློ་འཁོར་ངེས་སླེབས་ཡོང་དུས། ད་ཡོད་རེད། ད་ད་ལྟ་ཁྱེད་རང་ནང་ཡོད་རེད་ད་ཚོ། དེ་ནས་དཔེ་ག་རེ་ཟེར་དགོས་རེད། སྔོན་མ་ཉམ་ཆུང་ཡིན་ན་ཡང་དེ་ནས་དཔེ་ཆ་འདྲ་བོ་ཏོག་ཙམ་ཤེས་ཡོང་དུས་སྐབས་ལ་འོང་ཡ་ད། སུ་གཅིག་ལ་བརྩི་མི་དགོས་ངེས། ད་ཁོ་རང་དཔེ་ཆ་ཤེས་ཡ་དེ་ག་རེ་ཟེར་དགོས་རེད། ང་ཚོ། དཔེ། སྨན་དུག་ལ་སྦྱར་བ་ནང་བཞིན། ཁོས་རིགས་ལམ་འདྲ་བོ་ཏོག་ཙམ་དཔེ་ཆ་འདྲ་བོ་ཏོག་ཙམ་ཤེས་ཡོང་དུས་སྐབས་ལ་ད་དེ་གི་སྤོབས་པ་འདྲ་བོ་གཅིག་དང་དེ་གི་ང་རྒྱལ་འདྲ་བོ་གཅིག་གིས་དེ་ནི། ག་རེ་ཟེར་དགོས་རེད། སུ་གཅིག་ལ་བརྩི་མི་དགོས་དེ་ནི་ཆགས་འགྲོ་གི་རིགས་ཅིག་འདུག་བ། ཡོད་རེད། དཔེ་དེ་དཔྱད་པ་ཡང་བསྡུས་འགྲོ་ངེས། མི་ལ་མཐོང་ཆུང་བྱེད་ཡ། སྐད་ཆ་བཤད་དུས་སྡུག་ཅག་སོ་སོ་ཡིན་ན་ཡང་འཛིན་གྲྭ་རྒན་པ་ལ་བརྩི་མི་དགོས་ངེས། དགེ་རྒན་བརྩི་འཇོག་མི་དགོས་ངེས། དེ་འདྲའི་རིགས་ཅིག་ཆགས་འགྲོ་གི་འདུག་དེ་དཔེ་མིག་མཐོང་ལག་ཟིན་ཡོད་རེད་ད། ད་དེ་འདྲའི་ཆགས་པ་ཡིན་ན་དེ་ནི་སོ་སོའི་དཔེ་ཆ་སློབ་གཉེར་བྱེད་ཡ་ཅིག་ཡོད་རེད་བ། རྦད་དེ་ད། ག་རེ་ཟེར་དགོས་རེད། དཔེ་ཆ་སློབ་གཉེར་བྱེད་པའི་འབྲས་བུ་དེ་རྦད་དེ་ཁོ་ཕྱི་ཕྱོགས་ལ་དུ་མ་ཡོང་གི་རེད་ཟེར་དེ་གསུངས་པ་རེད། མ་རིག་མུན་སེལ་དེ་འདུག་བ་དེ། འོ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས། གཟབ་གཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཡིན་ས་རེད་བ། དེ་འདི་ང་ཚོ་ལས་དང་པོ་གི་གང་ཟག་སེམས་ཅན་ཐ་མལ་པ་ལ་དེ་འདྲ་ཡོང་རྒྱུ་ཡོད་རེད་བ། དྲང་པོ་བཤད་ན། ཏོག་ཙམ་མི་གིས་ཡ་གུས་བཀུར་བྱེད། བརྩི་མཐོང་འདྲ་པོ་བཞག་འོང་དུས་སྐབས་ལ་དེ་ནི་དཔེ། སོ་སོའི་སེམས་ནང་ལ་ཡང་དེ་ནི་དཔེ་ག་རེ་ཟེར་རྡོག་རྡོག་ཅིག་སླེབས། ང་རྒྱལ་སླེབས། དེ་འདྲ་བྱེད་འོང་དུས། ད་དེ་བསམ་བློ་དེ་རྡོག་རྡོག་དེ་སླེབས་ཚར་བའི་རྗེས་ལ་ག་རེ་ཡོད་རེད་ཟེར་ན། སྐད་ཆ་བཤད་དུས་སྐབས་ལ་ཡང་མི་ལ་རྣམ་འགྱུར་སྟོན་སྟངས་ཡིན་ན་འདྲ། ག་རེ་ཐོག་ལ་ཡིན་ན་ཡང་མཐོང་ཆུང་བྱེད་ཡ་དང་ཁྱད་གསོད་བྱེད་ཡ་དང་རེད་བ། ཅིག་ག་རེ་ཟེར་དགོས་རེད། མིག་གི་ནང་ལ་མ་ཤར་ཡ་དང་དེ་འདྲ་བརྒྱ་ཆ་བརྒྱ་ནས་བརྒྱ་ཡོང་ཡ་ཡོད་རེད་ད།